གཟའ་ཕུར་བུར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་བཏོན་པའི་བརྙན་པར་འདིའི་ནང་ཡུ་ཀེ་རེན་གྱི་དམག་མི་ཚོས་ལྕགས་ཁྲབ་མཚོན་ཆ་བརྒྱུད་ནས་ཨུ་རུ་སུའི་ས་ཐོག་ལ་འཛིང་བཞིན་ཡོད་པ་བསྟན་ཡོད། ཡུ་ཀེ་རེན་གྱི་དམག་མི་ཚོས་ཨུ་རུ་སུའི་ས་མཚམས་ནང་འཛུལ་ནས་ཁར་སི་མངའ་ཁུལ་དུ་ཡ་ཡུད་ཆེ་བའི་རྒོལ་རྡུང་བཏང་སྟེ་ཉིན་གསུམ་པ་ཕྱིན་ཡོད་པ་དང་། རྡུལ་ཕྲན་སྟོབས་ཤུགས་ཡོད་པའི་ཨུ་རུ་སུའི་ཟུར་བཀག་དམག་མི་སྐད་བཏང་དགོས་བྱུང་ཡོད་པ་རེད། ཡུ་ཀེ་རེན་དམག་སྡེ་ཡིས་མི་མེད་གནམ་གྲུ་བརྒྱུད་པར་ལེན་པར་གཞིགས་ན། ས་མཚམས་ས་ཐིག་ལ་ཨུ་རུ་སུའི་དམག་མི་ཚོས་ཁོང་ཚོར་མགོ་བཏགས་ཞུས་པ་མཐོང་རྒྱུ་ཡོད། གཟའ་ཕུར་བུར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས། Усі бачать, що українська армія вміє дивувати. ཡུ་ཀེ་རེན་གྱི་དམག་མི་ཚོས་ཧང་སང་དུ་བཅུག་ཤེས་ཀྱི་ཡོད་པ་དང་། གྲུབ་འབྲས་ཡང་སོན་ཐུབ་ཀྱི་ཡོད་པ་ཚང་མས་ལྟ་ཐུབ་ཀྱི་ཡོད་ཅེས་བརྗོད་ཡོད་པ་མ་གཏོགས། ཐད་ཀར་ཁར་སི་ལ་ཕར་རྒོལ་བྱས་པའི་སྐོར་བརྗོད་མེད་པ་རེད། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་དེ་ནི། Масштабную провокацию. འཁྲུག་འཛིང་ལངས་རྒྱུའི་བྱེད་སྟངས་གཙོ་ཆེན་ཞིག་རེད་ཅེས་བརྗོད་ཡོད། Was the White House made aware prior to? No. རྒོལ་རྡུང་མ་བཏང་སྔོན་ནས་དེའི་སྐོར་ཤེས་ཀྱི་མེད་པ་དང་། ཡུ་ཀེ་རེན་ལ་དེའི་སྐོར་སྐད་ཆ་འདྲི་རྒྱུ་ཡིན་ཅེས་ཕོ་བྲང་དཀར་པོས་བརྗོད་འདུག་ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་ཆའི་ནང་ལ་གཏོར་རྒོལ་གཏོང་ན་འཁྲུག་འཛིང་རྒྱ་ཆེ་རུ་འགྲོ་ཉེན་ཡོད་པ་གཟིགས་ཏེ་ཨ་མི་རི་ཀས་ཡུ་ཀེ་རེན་ལ་གཟབ་ནན་བྱེད་དགོས་རྒྱུ་བརྗོད་ཀྱི་ཡོད། Це тільки те, що робить Росія. དམག་ནང་ཚུད་པའི་རྒྱལ་ཁབ་ལ་དེ་འདྲའི་ཐབས་ཇུས་ནི་གལ་ཆེན་པོ་དང་ཁྲིམས་མཐུན་རེད་ཅེས་བརྗོད་ཡོད། རྒྱལ་སྤྱིའི་ཁྲིམས་ལྟར་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་དམག་རྒྱག་མཁན་ཞིག་གིས་དགྲ་བོའི་ས་ཁོངས་ནང་དུ་རྨང་གཞིའི་འཛུགས་སྐྲུན་གྱི་ཆ་ནས་གལ་ཆེན་པོ་ཇི་ཙམ་ཡིན་ཀྱང་གཏོར་རྒོལ་གཏོང་རྒྱུའི་ཁྲིམས་མཐུན་ཐོབ་ཐང་ཡོད། ང་ཚོ་ནས་རྒྱང་ཐག་རིང་ཐུང་ཀི་ལོ་མི་ཊར་10་དང་བརྒྱ་སྟོང་སོགས་ཇི་ཙམ་ཡོད་ཀྱང་ང་ཚོས་ཨུ་རུ་སུའི་སྤྱི་མཐུན་གྱི་ས་ཁོངས་ལ་གཏོར་བཤིག་གཏོང་ཆོག་གི་རེད། དེ་ནི་ཁྲིམས་མཐུན་གྱི་བྱ་བ་ཞིག་རེད་ཅེས་བརྗོད་འདུག་སྤྱི་ཟླ་11་གི་ཨ་མི་རི་ཀའི་འོས་བསྡུའི་སྐབས་སུ་གལ་སྲིད་སྤྱི་མཐུན་ཚོགས་པས་ཌོ་ནལ་ཁྲོམ་ལ་འོས་བསྡུ་ཐོབ་ན་ཨ་རིའི་རྒྱབ་སྐྱོར་བརླག་སྲིད་པ་ཡུ་ཀེ་རེན་ལ་བློ་འཚབ་ཡོད་པ་རེད། དམག་སར་ཨུ་རུ་སུ་དང་ཡུ་ཀེ་རེན་ཕྱོགས་གཉིས་ཀས་རྒྱལ་ཁ་ཆེ་བ་ལེན་ཐབས་བྱེད་བཞིན་ཡོད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།